ད་ལྟ་ཆོས་སྒང་ལ་དབུས་རྒྱུན་སྐབས་24པའི་འོས་ཤོག་གྲངས་བཤེར་བྱས་ནས་ད་ལྟ་མར་སྒོ་ཕྱེ་རེད། ཨ་ནི་འོས་བསྡུ་རུ་ཁག་ལྔ་ས་ཚིགས་13ནས་འོས་བསྡུ་བྱས་རེད། ཨ་ནི་ད་ལྟ་འོས་བསྡུ་རུ་ཁག་རེ་རེ་ལ་ལྕགས་སྒམ་རེ་རེ་བཟོས། ད་སྔས་མ་ནི་ང་ཚོ་ས་གནས་འོས་བསྡུ་ལས་ཁང་ནས་འོས་སྒམ་དེ་ཚོ་གཡར་མཁན་ཡོད་པ། དེ་ནས་ད་ཆོས་སྒང་རུ་རྒྱལ་ཡོངས་འོས་བསྡུ་དེ་ལོ་གསུམ་གསུམ་མཚམས་ནས་བྱས་འདུག་གོ། དེ་རྟག་པར་ཞིག་གཡར་བསྡད་ན་དཀའ་ལས་འདུག་བ། དེ་གི་ད་ལོ་ལྕགས་སྒམ་དེ་ཚོ་བཟོས་བཞག་ཡིན། དེ་ནས་སྤྱིར་བཏང་ལྕགས་སྒམ་ས་གནས་འོས་བསྡུ་གི་ལྕགས་སྒམ་དེ་ཆུང་ཙམ་ཅིག་ཕར་ཚུར་འགྲིམ་འགྲོ་བའི་དེ་ཁུར་སྟབས་བདེ་པོ་ཅིག་བཟོས། དེ་ནས་མདང་དགོང་ད་འོས་ཤོག་གྲུབ་ཚར་ལེ་རེ་ས་གནས་སོ་སོའི་འོས་བསྡུ་བྱ་ཡུལ་འགན་འཛིན་དང་ཚོགས་མི་ཟུར་དཔང་སོ་སོ་གིས་དེ་ནས་ལྕགས་སྒམ་ལ་མར་ཐིག་ཚད་དེ་ཚོ་རྒྱག་སིལ་བྱས་བཞག་ཡོད་རེད། ད་ད་ལྟ་ས་གནས་རྒྱུན་ལས་དང་མདོ་དོན་ཚོགས་སྐྱིད་ཁག་གི་སྐུ་ཚབ་ཚང་མ་འཛོམས་ཚར་ཏེ་དེ་ནས་ལྕགས་སྒམ་དུ་སྒོ་ཕྱེ་དེ་རིང་འོས་ཤོག་དེ་མར་གྲངས་བཤེར་བྱེད་ཡ་རེད། ཚང་མ་གིས་དེ་སིལ་བྱས་ནས་ཐིག་ཚད་དེ་བརྒྱབ་ནས་འོ་སྒོ་རྒྱག་བཞག་ཡོད་རེད། ད་ད་ལྟ་ང་ཚོ་འོས་སྒམ་དེ་རྩིས་སྒྲུབ་རྒྱག་ཡ་ཡིན། ཚང་མ་དེ་སིལ་བྱས་བཞག་ཡོད་རེད། དེ་ནས་སྒོ་ལྕགས་རྒྱག་བཞག་ཡོད་རེད། ད་ཆོས་སྒང་རུ་ས་གནས་རྒྱུན་ལས་11དང་མདོ་སྟོད་ཀྱི་ཚོགས་སྐྱིད་18སྐུ་ཚབ་ཚང་མ་འཛོམས་ཚར་ན་དེ་ནས་སྒོ་ཕྱེ་ནས་དེ་རིང་འོས་བསྡུ་གྲངས་བཤེར་བྱེད་ཀྱི་རེད། ད་མི་འདུག་ཟེར། ད་དེ་ཆ་བཞག་ཤོག་ཨ། མ་ལོ་མ་ལོ་ཡ་ལོ་ཡ་ལོ། ད་ཡག་པོ། མེག་ལོར་སྒང་གི་འོས་ཤོག་རེད་དེ། འོ་འདུག་བྱང་ཆུབ་རིན་ཆེན། ཡ། དགེ་འདུན་ཚེ་འཕེལ། ཚེ་རིང་རྣམ་རྒྱལ། ཚེ་རྣམ་རྒྱལ། ཚེ་དབང་དོན་གྲུབ། ཀརྨ་བསམ་འཕེལ། ནང་ཆེན་དེ་རེད། དགེ་བཤེས་ཕུན་ཚོགས་ཚུལ་འཛིན། ཨོ་ཡ། དགེ་བཤེས་མ་རེད། བསོད་ནམས་བཀྲ་ཤིས་སྨིན་གླིང་། དགེ་བཤེས་བློ་བཟང་སྙན་གྲགས་ལས་ཁང་། ཚེ་རིང་རྣམ་རྒྱལ་སྨར་ཁམས། དགེ་བཤེས་བློ་བཟང་སྙན་གྲགས། རེད་ས་རེད། དགེ་འདུན་ཚེ་འཕེལ་དགའ་བ། རེད། པད་མ་མཁྱེན་རབ་དཀོན་མཆོག་པད་མ་མཁྱེན་རབ་རེད། བཀྲ་ཤིས་རྡོ་རྗེ་ལས་ཁང་། བཀྲ་ཤིས་རྡོ་རྗེ་རེད། བྱང་ཆུབ་རིན་ཆེན་གྱི་སྨར་ཁམས། བཀྲ་ཤིས་རྡོ་རྗེ་ལས་ཐང་གྲྭ་ས། འདི་སོགས་ལ། དགེ་བཤེས་བློ་བཟང་སྙན་གྲགས་ལས་ཐང་། བློ་བཟང་སྙན་གྲགས། ད་ལྟ་སྐལ་བཟང་འཕྲིན་ལས་ཟེར་ནས་ཅིག་འདུག་འབའ་པ་ཅིག་དེར་ཅིག་རྒྱག་རོགས་གྱིས། པད་མ་ཆོས་རྒྱལ་ཅིག་རྒྱག་རོགས་གྱིས། པད་མ་ཆོས་རྒྱལ། བོད་ཁ་ཆེ་རེད། དགེ་འདུན་ཚེ་འཕེལ་དགའ་བ། བྱང་ཆུབ་རིན་ཆེན་སྨར་ཁམས། བསོད་ནམས་བཀྲ་ཤིས་སྨིན་གླིང་། ཚེ་རིང་རྣམ་རྒྱལ་སྨར་ཁམས། པད་མ་མཁྱེན་རབ་དཀོན་མཆོག་དགེ་བཤེས་སྨོན་ལམ་མཐར་ཕྱིན་ཁྱུང་པོ། པད་མ་མཁྱེན་རབ་དཀོན་མཆོག་ཚེ་རིང་རྣམ་རྒྱལ་སྨར་ཁམས། དགེ་བཤེས་སྨོན་ལམ་མཐར་ཕྱིན། བཀྲ་ཤིས་རྡོ་རྗེ་ལས་ཐང་། དགེ་བཤེས་བསྟན་འཛིན་དངོས་གྲུབ་ལས་ཐང་། འདི་ས། ཨ་འབྲུག་ཕུན་ཚོགས་ལས་ཐང་། དགེ་བཤེས་བློ་བཟང་སྙན་གྲགས། ཡ་དགེ་བཤེས་སྨོན་ལམ་མཐར་ཕྱིན། འདི་སུ། དགེ་བཤེས་མ་ཕུན་ཚོགས། འདི་སུ། འདི་སུ། དགྲ་བོ་མཁྱེན་རབ་གསར་པ་རེད། པད་མ་མཁྱེན་རབ་ཅིག་རྒྱག་རོགས་གྱིས། པད་མ་མཁྱེན་རབ་ཨོ་ཀེ། ཨོ་ཚེ་དབང་དོན་གྲུབ་ཅིག་རྒྱག་རོགས་ཚ་བ། འདི་སུ། དགེ་འདུན་ཚེ་འཕེལ། ཨོ་ཀེ། འདི་སུ། སྐལ་བཟང་ཤེས་རབ། སྐལ་བཟང་ཤེས་རབ། འདི་སུ། སྨོན་ལམ་མཐར་ཕྱིན། ཁྱུང་པོ། ཨོ་ཡ། ཚེ་རིང་རྣམ་རྒྱལ། འདི་སུ། པད་མ་ཆོས་རྒྱལ་རྫ་ཆུ་ཁ། འདི་སུ། འདི་སུ། ཨོ་ཚེ་རིང་རྣམ་རྒྱལ་སྨར་ཁམས། ཨོ་ཡ་འདི་སུ། དགེ་བཤེས་ཕུན་ཚོགས་མ། དགེ་བཤེས་མ་རེད། དགེ་བཤེས། འགྲིག་སོང་། པད་མ་ཆོས་རྒྱལ། འགྲིག་སོང་། བྱང་ཆུབ་རིན་ཆེན། ཚེ་དབང་དོན་གྲུབ་ཚ་བ། འགྲིག་སོང་ད། འགྲིག་སོང་། ཨོ་ཡ། དགེ་བཤེས་བློ་བཟང་རྒྱལ་མཚན། ཨོ་ཡ། སློབ་མཐར་སོང་། ཚེ་དབང་དོན་གྲུབ་ཚ་བ། ཨོ་འགྲིག་སོང་། དགེ་བཤེས་དགེ་འདུན་ཚེ་འཕེལ་དགའ་བ། འགྲིག། ཚེ་རིང་རྣམ་རྒྱལ་སྨར་ཁམས། ཨོ་འགྲིག། ཡ་ད་ཚང་མ་སའི་རྒྱག་རྒྱག་གི། སའི་རྒྱག་ཚར་ར། ད་ཚོགས་གཙོར་འདི་ག་སའི་རྒྱག་ཐུབ་ཡ་ཡོད་མ་རེད། ས་ཆ་པོ་ར་བཀག་ཡོད། ད་ཁོ་བ་དཀའ་ངལ་དེ་རེད་ཤག། ངུ་སོང་སའི་རྒྱག་ས་ཟེར་ཁོས་ས་ཆ་རྒྱག་ས་གི་རེད། དེ་འོག་དེ་རེད་འདུག་གོང་དེ་མི་འདུག། གོང་དེ་ཡོད་རང་དེ།